སར་པ་རའི་སི་རྔན་པ་དང་ཨ་ནི་སར་པ་རའི་སི་ཚང་མ་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་། ལྷན་རྒྱས་ཚང་མ་ལ་Welcome back to ཚ་བ་ཁོ་མོ། ཨ་ནི་ད་རིང་ངའི་བརྙན་ཐུང་འདི་དམིགས་བསལ་special, very special ཨ་ནི་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ཁྱེད་ཚོ་ཚང་མ་རེ་ཌི་ཡིན་པ། སར་པ་རའི་སི་ག་རེ་འདུག་ལྟ་ཡ་ལ་རེ་ཌི་རོ། ཨ་ནི་མུ་མཐུད་ནས་ངའི་གཞུག་གུ་གཞུག་གུ་ལ་ཕེབས་རོགས་གྱིས། ཨ་ནི་ངེད་ཀྱིས་ཁྱེད་རང་ལ་བརྙན་ཐུང་ཚང་མ་རྫོགས་རྫོགས་བར་དུ་གཟིགས་རོགས་གནང་། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ངེད་ཀྱི་གདོང་པ་གད་མོ་དང་རྣམ་འགྱུར་ལྟ་ནས་ང་དཔེ་སྐྱིད་པོ་ཞེ་པོ་ཅིག་ཚོར་སྐྱོ་རོགས་ཞུ་དོ། ཨ་ནི་ཡ་ཨ་ནི་ཚང་མ་ལ་མུ་མཐུད་གཟིགས་རོགས་གནང་། ཨོ་ད་ད་ནང་ང་འདི་ནས་མར་འགྲོ་བསྡད་ཡོད། རེ་ལི་ནང་། རེ་ལི་ནང་འགྲོ་བསྡད་ཡོད། ཨ་ནི་ངེད་ཀྱིས་འདི་ནས་མར་སྟོན་གྱི་སྟོན་གྱི་བྱེད་དགོས། ད་ང་སར་པ་རའི་སི་རེད། ད་ཚང་མ་ལོ་ལ་སར་པ་རའི་སི། སར་པ་རའི་སི་ག་རེ་འདུག་གཟིགས་གཟིགས་གནང་རོགས་གནང་། ཡ་ད་རེ་ལི་བབས་ནས་འགྲོ་བསྡད་ཡོད་ན། མུ་མཐུད་གཟིགས་རོགས་གནང་། This is me. ལྟ་བ་རྒྱག་འདུག་རེ་ལི་ནས་བབས་འགྲོ་བསྡད་ཡོད། འགྲོ་བསྡད་ཡོད་ད། ད་ངེད་ཀྱི་སར་པ་རའི་སི་དེ་ངའི་ལག་པ་ལ་ཡོད། ཨ་ནི་སར་པ་རའི་སི་དེ་ངས་སུ་ལ་སྤྲད་འདུག་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། Let's go. ཨ་ནི་ངེད་ཀྱི་ད་སར་པ་རའི་སི་དང་མཉམ་དུ་ལ་སར་པ་རའི་སི་རྔན་པ་དང་ཨ་ནི་སར་པ་རའི་སི་ཚང་མ་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཡ་ད་དེ་ལྷ་ས་ལ་ཁ་ལག་ཟ་དེ་ཡིན། ནི་ཁ་ལག་ཟ་ས་དེ་ལ་གི་ད་སྒུག་བསྡད་ད། ཁ་ལག་ཟ་ས་དེ་ལ། ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། ད་ཁ་ལག་ཅིག་ཟ་ར་ཨ་ནི་ཅིག་ལྷོད་ལྷོད་ཅིག་བསྡད། Yummy. ངེད་ཀྱི་ཁ་ལག་འདི་བྲོ་བ་ཞིག་ལྟ་བ་ར། རྒྱ་མི་ལ་ཁ་ལག་འགྲོ་བྱོས་ཧོབ་ཁ་རེ་ཧོབ་ཁ་རེ་བྱེད་ནས་འོ་དེ་ཏིས་འགྲོ་བྲོ་བ། ཡ་ད་ཁ་ལག་ཟ་ཚར་ཡིན། ཨ་ནི་ཁ་ལག་ཟ་ཚར་བ་དང་ལམ་སང་དེ་གཞས་སུ་བ་བྱེད་དོ། བློ་བདེ་ལེགས། བློ་བདེ་ལེགས། ཁྱེད་རང་གི་གཞས་རེད་ཤག་ལ་ཡིན་ད། སྔ་དྲོ་བདེ་ལེགས། Next day དེ་ལ་ཨ་ནི། Oh my god. ད་དང་པོ་དེ་གང་ལ་འགྲོ་ཕྱིན་ཅི་རྒྱ་ཤ་ར་དེ། ཨ་ནི། དེ་ནས་དང་པོ་ང་སར་པ་རའི་ཛི་ཅིག་ཡོད་ལ་སོ། འོ་དེ་གི་ཨ་ནི་མུ་མཐུད་ནས་ད། དེ་ཉི་མ་ནེག་སི་ཌེ་དེ་རེད། ད་ང་དང་དུས་ཚོད་འདྲ་བོ་ཅིག་བཏོན་བྱས་ཡ་མ་དེ་བྱེད་ཅིང་། ཨ་ནི་རྔན་པ་ཡག་པོ་ཅིག་ངེད་ཀྱི་ལབ་ཝན་ལ་དེ་གང་རྒྱག་དོ་དེ། ད་ལྟ་ལས་ཀ་འགྲོ་དུས་ཡོད། ཨ་ནི་ལས་ཀ་ཚར་གྱི་རོ། ཨ་ནི་དགོང་དག་ཐུག་ག་འགྲོ་ཡ་ཡིན། མུ་མཐུད་ནས་གཟིགས་རོགས་ཞིག་ཡ་ད་ལས་ཀ་ཚར་ར། ད་འགྲོ་དུས་ཡོད། Finally, I'm going to make surprise for you guys. ཨ་ནི་མུ་མཐུད་ནས་གཟིགས་རོགས་ཞིག་ཨ་ནི་དེ་ནས་མར་འགྲོ་དུས་ཡོད། Let's see. སྟོན་མོ་ར། ཚང་མ་རེ་ཌི་ར། ད་ང་དེ་ལ་སར་པ་རའི་ཛི་སུ་ཐུག་ག་སླེབས་རེད། ངེད་ཀྱི་སྙིང་གི་ཚི་ལུ་ཡོད་ནས་མེད་ནས། གཅིག་གཉིས་གསུམ། ཏེའོ། ཨ་མ། ཨ་མ་གིས་ཁ་སང་ང་ལ་ར། ངས་རིལ་བཟོས་ད་ལ་ས། ཨིན་སི་ཊ་གྷ་རམ་ལ། ཨིན་སི་ཊ་གྷ་རམ་ལ་རིལ་བཟོས་ད་ལ་ཨ་མ་ཁྱོད་ང་ལ་ག་ལ་གི། ཨ་མ་ང་ལ་ག་ལ་གི། ག་ལ་གི། ག་ལ་རིལ་ག་བཟོས་ར་ང་ལ་གས་ར་ཡིན་ནི་མི་འདུག་ལ་ཡིན་པ། ལ་ཡིན་པ་ཡ། ག་ཅི་ལ་ཡིན་ང་ལ་འོ་ནི་ལེ། ཨ་མ་ར་ཡིན་ནི་མི་འདུག་གང་ཡིན་པ། ཨ་མ། ཨ་མ་ཁྱོད་ར་རིལ་བཟོས་ར་ད་ལེ། ད་ལེ་ཨ་མ་ཁྱོད་རང་ར་རིལ་ང་མཉམ་དུ་རིལ་བཟོས་ངའི་པར་ཊི་ནར་ར། ཨ་མ་ཁྱོད་ར་ད་ཁྱོད་ད་རེད་ལ། འདི་རེད་འདི། མ་ཆང་མི་ཆུ། དེ། ཁོ་སྙན་པོ། སྙན་པོ་ར་ཤིན་ཚོགས་འདུག་ཏིས་ཀོ། ཏིས་ཏེ་ཏིང་པེ་དེ་དང་། ཡུག་ཤ་ཁོ་རང་ཁོ་རང་དོང་འགྲོ། ཚ་ཏོག་ཏོག་ཧ་ཅེ་ན་གི་དོ། ན་གི་ད། ན་གི་དོ་ཁོང་གི་མགོ་དེ། ད་བྱུང་ནས་སྨན་ཁང་འགྲོ་ནོ་སྟོན་གོ། ཡང་དྲག་ཡང་མ་ཡང་ཨ་ནི་ར་ཨ་མ་ཁྱོད་རང་ར་ད་རིལ་བཟོས་ར་ད་ལྟ་ད་ག་རིལ་བཟོས་ནས་ད་ང་ལ་རིལ་གྱི་པེ་ཤ་དང་པོ་ཡོད་ར། ད་ཁྱོད་ང་ལ་འདི་ཁྲིད་ད། ད་ལྟ་ཡོད་མ་ར། ཡོད། ལབ་དང་། ལབ་བསྡད་རེད། ཁྱོད་རང་ང་ལ་ཞོགས་ཀས་ཆུ་ཚོད་5་ཕྱེད་ཀ་ལངས་ནས་ལས་ཞེ་སྡང་ག་རེ་བྱེད་དགོས་ལ། འོ་དེ་ལ་སམ་འདི་ད་ཁ་སི་ནང་ལ་འདི་ད་ཡང་ཚར་ཚར་ལ་ཡག་པོ་མི་འདུག་ང་པུ་ར་ལ་ཡ། 5་དང་ཕྱེད་ཀ་ལངས་ནས་ག་ཅི་ཡོད་ཤ་སྒེའུ་ཁུང་ཚར་བསྡད་ནས་ག་རེ་བྱེད་དགོས། ཞེ་སྡང་བྱེད་དགོས། ཞེ་འདོད་ག་རེ་བྱེད། སྙེ་མ་སྒྲོལ་མ་ཚར་བདུན་སྐྱོར། ལ་ངས་ཨེ་ཁྲོ་ཤི། དེ་ནས་དམིགས་བརྩེ་མ་སྐྱོར། དེ་ནས་བར་ཆད་ལམ་སེལ་སྐྱོར། ཨོ་ཁེ། ཨེ་ནས་རྟ་མགྲིན་གསང་སྔགས་སྐྱོར། ཨེ་ནས་སྨན་བླའི་གཟུངས་སྔགས། ཨེ་ནས་ད་རུང་མང་པོ་ཞིག་ཡོད་དོ། རྟ་མགྲིན་གཟུངས་སྔགས་བྱས། སྨན་བླ་གཟུངས་སྔགས་བྱས། ད་གཟུངས་སྔགས་མང་པོ་ཞིག་ཡོད། ཚང་མ་ཚིག་13་13་13་སྐྱོར་དགོས། ཨ་མ། ཡོད་ཉན་པར་འདུག་ཨེ་ནས་ར་ཨེ་ནས་སྡིག་བཤགས། ཏི་ཏི་སྤ་སིན་ཤར་ཁོ། དེ་མོ་ཁོ། ཨེ་ནས་ཞེ་ལེ་ན་འདི་ན་ལ་ཀོ་པི་རའིཊ་ར། སྡིག་བཤགས། ཡང་མ་གི་པི་ཤ་རང་མ་ད་ཀོ་པི་རའིཊ་ར་ན། ཨ་ནི་ལ་ད། ཨེ་ནས་སྡིག་བཤགས་འདི་ཚང་མ་ཚར་13་13་སྐྱོར་གི་ར། ཨེ་ནས་སྒྲོལ་མ་བཛྲ་གུ་རུ་5000། སྟོང་ལྟར་དུ་ར་བ་5000། མ་ཎི་11000། ཨ་མ། དེ་སྐྱོར་དེ་ཆུ་ཚོད་5་པ་ནས་ཤུ་རུ་བྱེད་དུས་10་དང་ཕྱེད་ཀ་ལ་རྫོགས་འདུག་རྫོགས་ད། 10་དང་ཕྱེད་ཀ་རྫོགས་ན་ཨ་ནི་པིག་ཅར་ཤུ་རུ་རེད། པིག་ཅར་ག་ཚོད་ལྟ་ཡོད་ཉི་མ་གཅིག་ལ། པིག་ཅར་ཉི་མ་གཅིག་ལ་པིག་ཅར་ལྔ་དྲུག་གསུམ། དེང་སང་སུ་ག་ཅི་མང་ང་ལྟ་མཁན་དྲུག་དང་། དེང་སང་ག་ད་ལྟ་དར་མིན་དར་ལྟ་དེ་དང་། དར་མིན་དར་ཆེ་ཇི་དུ་ཆེ། ཇི་དུ། ཁོ་ས་ནི་འགྲོ། ཨོ། ཁོ་ཚོ་གསུམ་འདི་ད་ངས་བཏང་གི་ཁོ་རང་མ་རེད། ཇི་དུ་པ་ལ་འགྲོ་བའི་ར་འོ་ཞིག་ལྟ་གི་ཡ། ཨོ་ཇི་དུ་པ་ལ་འགྲོ་བ། ཨ་ནི་ཨ་མ་ཁྱོད་ར་ར་དེ་ད་ད་ལྟ་ཧ་ལས་ལག་པ་ཡ། ང་དང་པོ་ནས་ང་འགྲོ་ར་ད་དེ་ནས་མ། ཨ་མ་ད་ཨ་མ་ཁྱོད་ར་ལ་བསམ་བློ་ཡོད་བཏང་པ། ད་རིལ་པི་ཤ་ར་ར། ད་རྔན་པ་ག་རེ་ཅིག་འོ་ན་བསམ་ཁ་སང་ཨ་མ་ཁྱོད་ར་ང་ལ་ག་རེ་གོ་ལ་ཡིན། ག་རེ་གོ་ལ། ཅིག་གོ་ལ་ས་འོན་ཏེ་ཨ་མ་ཁྱོད་ལ་ཡིན་པ་ཁ་ང་ལ་ར་གི་ནི་མི་འདུག་རིལ་ཁ་ཡི་སོ་རེ་ལ་གི་ཡོད་ང་ལ། ད་ངའི་པར་ནར་ར་རིལ་གི་པར་ནར་རེད་ད་ཡ། ཨང་རེད་ད། ད་ང་ཡུ་ཊུབ་ད་པར་ནར་ད་ཡིན་པ་བྱས་ར་ཡུ་ཊུབ་ད་ཡིན་ཡུ་ཊུབ་ག་ཅི་ད་དེ་ཆ་ད་རིལ་ག་ཅི་པི་ཤ་དང་པོ་བྱོས་ར། འོ་དེ་ད་ངེད་ཀྱི་དེ་འཁྲབ་གི་ད་ཡིན་ནའི་གི་མི་ཚང་མ་ཡང་ད་ངེད་ཚང་མ་thank you so much ལབ་ར། འཁྲབ་མཁན་མེན་ད་དེ་ར་ངའི་པར་ནར། ད་ཨ་མ་མཉམ་དུ་འཁྲབ་གི་ར་ཨ་ནི་མི་གི་ལྟ་མཁན་མང་ང་ལའིཀ་མང་ང་། མི་མང་ང་དགའ་གི་ད། འདི་གི་ང་ད་པི་ཤ་ར་ཡ་འགྲོ་ཆ་ར་ད། པི་ཤ་ཡིན་ནའི་ཕན་ཆུང་པོ་ར་གོ་མ་ད་ད་ང་ལ། ད་པི་ཤ་དང་པོ་བརྗོད་ར་འོ་འདི་ད་ངའི་ཨ་མ་ལ་རྔན་པ་འགྲོ་ཉོས་ར། ང་དང་པོ་ནས་འགྲོ་རེད་ད། དང་པོ་ཨ་མ་ཁྱོད་ད་དང་པོ་སར་ཀ་སི་ལྟ་བ་འགྲོ་སྐྱིད་པོ་ཞིག་འགྲོ་སོ། ཡིན་ན་ཡང་ད་ངས་བསམ་ས་ད་རེས་ཨ་མ་ཁྱོད་རང་ང་མེད་ན་བུ་མོ་གཉིས་གསུམ་ད་མཉམ་དུ་འདུག་ཨ་བསམ་ན་ང་སླེབས་མེད་ཨ། ཨ་ནི་ན་ཤི་སླེབས་མེད་ད་ངས་ལས་ཀ་ཆུ་བོ་ཚར་གི་ད། ད་ཨ་མ་ཁྱོད་རང་ལ་ངེད་ཀྱི་རྔན་པ་ག་རེ་ཡོད་རེད་ལབ་ན། ག་རེ་ཡོད་རེད་ལབ་ན། ཨ་མ་ཁྱོད་རང་ཡང་ག་རེ་དགའ་གི་ཡོད་རེད་ནམ་རྒྱུན་ངས་ཧ་གོ། ཨ་མ་ལ་རྔན་པ་དེ། ད་འདི་ངས་ཉོ་ག་འགྲོ་རེད་ད་རྔན་པ་ག་རེ་ཡིན་མེད་ར། དགའ་གི་འདུག་ཨ་དགའ་ནི་ད་དཀོན་མཆོག་གསུམ། ག་རེ་འདུག་ད་རྔན་པ། ག་རེ། སེན་ཊི། འདི་ར་འདི་ཀམ་པ་ནི་ཡག་པོ་དཔེ་ར། འདི་ཝ་ས་ཇི། ཧ་གོ་ར་མ། ད་མ་ཁྱོད་ར་ར་འདི་ཁ་པེ་ར་ད་འདི་མེར་གཞན་པ་ལྟ་འདི་ཤུགས་ཅི་སུབ་ཡ། རིལ་དང་རིལ་གཅིག་ག་ཅིག་པི་ཤ་འདི་འདི་ལྷ་རག་མར་ད་བས། ད་འདི་ར་ཨ་མ་ཁྱོད་རང་ཁ་ངོ་ཡར། དྲི་མ་དེ་ལྟ་ཡར་ར་ནི་ཨ་མ་ཁྱོད་རང་ག་འདྲེ་དོ་ར་འདི་ལ་ཡར་དེ་ལ་ཧའོ་ས། ཨ་ངའི་ཨ་མ་གི་ཨ་མ་ལ་རྔན་པ་འདི་རེད་ཝ་ས་ཇི་ང་ཚོ་ཨ་མ་ག་ལ་སེན་ཊི་དགའ་བོ་དཔེ་སྙིང་རྗེ་ག་ལ་ན་ང་སེན་ཊི་འདི་པར་ཕིའུམ་འདི་བྱུག་མྱོང་། ཨ་ནི་པར་ཕིའུམ་ད་ལྟ་ཤ་ནེལ་བྱུག་མྱོང་ར་ཤ་ནེལ་ད་ཨ་མ་སྔོན་མ་བྱུག་ཚར་ད་ང་ཚོ་ཨ་མ་ཡོད་འདིར་ད་བས་ཡ་ཡོད་འདི་ཕ་སི་ཡོད། ཨ་མ་ཤ་ནེལ་བྱུག་ཚར་ར་ཤ་ནེལ་དྲི་མ་ཞིམ་པོ་ད་སྔོན་མ་རྒྱ་གར་ལ་ཁྱེར་སླེབས་ས་རྔན་པ་ཨ་བཀྲ་ཤིས་ལ་མོ་ཨ་ནི། ད་ད་རིང་འདིར་ངེད་ཀྱི་ཨ་མ་ལ་ཝ་ས་ཇི་ཉོས་ཡིན། ཏིག་ཏི་ཉོས་ཡིན་ཨ་མ་ལ་ར་ཨ་མ་ཡ། དགའ་སེ། དགའ། ཨ་འདི་ཁ་ངོ་ད་ཨ་མ། ངས་ངོག་ར། ན་ངོ་ར་ནི་ཨ་མ་ཁྱོད་ར་དྲི་མ་ཡག་ལོས་འདོད་ད་ང་ཚོ་ཨ་མ་པར་ཕིའུམ་བྱུག་སྟངས་སི་ཊའིལ་ད་དང་ལ། ངེད་ཀྱི་འདི་རེད་པར་ནི་my loved one, my honey bunny. This is my honey bunny. ངས་ཁ་སི་ནི་འདི་བི་ཌི་ཡོ་བཟོས་འདོད་ར། ད་སར་པ་རའི་སི་བྱེད་དགོས་ར། མ་རེད། ཨ་ནི་ཨན་བོག་སིང་པའི་མཉམ་དུ་བྱེད་ཤོག་མ་རེད། ཨ་མ་ལྷུན་ཆགས་སོང་སྙིང་རྗེ་ཡ་ཨུལ་ཊ་བྱེད་དགོས་ཤི། ཨུ། སེན་ཅིག་ཤི་ན་ཤེ་ན་ཟེར་ར། ཤ་ནེལ་དེ་ཨ་མ་བྱུག་ཚར་དེ། ད་ལྟ། ང་ཚ་མ་ཡི། ཡ་ད་དེ། ཨི་གང་ལྟ་མ་ཤེས་ཡ་དེ་ཨ་མ་གདོང་པ་ལ་བྱུག་ད་དེ་དེ་དེར་དོ་ད་བྱུག་ད་དྲི་མ་ག་འདྲ་འདུག་ད། བྱིང་པ་ཡ་ཀྱང་བྱུག་ཤ་ལ་རེད་དུག་ལོག་དུག་ལོག་གའོ་ཆུན་དྲི་ཤ་ལ་ཆུན་རེད་འོ་དེ། བྱུག་མི་འདུག་སྟོན་ན། ཨ་མ་སི་ཊའིལ་ཡོད་ད་སི་ཊའིལ། ད་དྲི་མང་པོ་ཡིན་མ་བྱུག་ཡ་ཡུ་སི་ཊོང་དེ་དྲི་མ་ཞིམ་ལོས། ཨེ་ག་ཟ། ཨ་མ། You like it? I love it ལབ། I love it so much. Thank you so much. ད་ཨ་མ་གི་ཧའོ་ས་རིལ་དེ་ལ་རིལ་ལ་རྔན་པ་རག་རྒྱུ་དེ་ཨ་མ་ཁྱོད་རང་ལ་དེ་ཁྱིམ་ལས་ས་རྔན་པ། ཁྱིམ་ལས། ཨ་ནི་ང་པ་པི་ག་པ་པི། ཡ་འདི་རེད་ད་ངའི་ཨ་མ་ལ་ཚེ་རིང་རྒྱུ་ལ་དེ། ཨ་མ་འདི་ར། ཚ་ཚ་ལ་གཅིག་བྱོས་ན་མ་ཚ་ཚ་ཚ་མང་པོ་བྱོས་མ་ད་དེ་གོང་ཆེན་པོ་ར་དེ་ག་ཅིག་ལོག་ཡ་དྲི་མ་ཡ་ཡག་པོ་འདི་སི་ཊོང་པེ་འདི། ཡ། ལོ། ཡ། ག་ས། Thank you. ད་དེ། ད་རིལ་བཟོས་ལ་མཇུག་མ་ལམ་སང་བཟོས་ཡིན་པས། བཟོས། རིལ། ལམ་རྐྱང་བཟོ་འདུག་རིལ། རིལ་བཟོས་ལ་ར། འདི་འདྲས་བྱེད་ཟེར་ན་བྱེད་ཀྱི་ཡོད། བྱེད་ཀྱི། ཨ་ནི། ཨེ་འདྲས་བྱེད་ད་བྱེད་ཡ་ཨེ་ཉན་པ་བྱེད་ཀྱི་ད་ཨ་མ་ཡི། ང་ཚོ་ཨ་མ་སྙིང་རྗེ་ངའི་ཨ་མ་ཡ་འདི་ར་ད། ཨ་མ་འདི་པར་ཕིའུམ་འདི་དགའ་ས། དགའ་ན་འགྲིག་གོ། ཨ་མ་ངའི་ཧ་གོ་ཡོད་ངའི་ཨ་མ་དགའ་གི་ཡོད་ར་ཨ་མ་དྲི་མ་ཞིམ་པོ་དེ་འདྲ་དཔེ་དགའ་བོ་ར། ཡ། དེ་འདི་ཡ། དེ་ཤ་ག་ཨ་འདི་རེད་ངེད་ཀྱི་ད་ལྟ་ཁ་སང་དེ་མུ་མཐུད་ནས་ངེད་ཀྱི་བི་ཌི་ཡོ་བཟོས་བསྡད་ས་ཨ་འདི་ནས་སར་པ་རའི་སི་སར་པ་རའི་སི་འདི་རེད་ཨ་ནི་ཨ་མ་ལ་ད་ང་གི་ཨིན་སི་ཊ་གྷ་རམ་ལ་རིལ་སི་ཕར་སི་པེ་མེན་ཊི་བྱས་ར་འོ་དེ་ངའི་ཨ་མ་ལ་ཨ་ནི་ག་ཅི་ལབ་ན་ད་ངེད་ཀྱི་པར་ཊི་ནར་ཡོད་ནས་མེད་ནས་ཨ་མ་ར་ང་མཉམ་དུ་ཌན་སི་འཁྲབ་མཁན་ད་སུ་ཡིན་ནས་ཨ་འདི་གི་ངའི་ཨ་མ་ལ་གིཕ་ཊི་ད་ང་ཚོ་ཨ་མ་ལ་ར་ངའི་མཇུག་ནས་རིལ་སི་བཟོས་ད་ལ་ར་ལམ་སང་བཟོས་གྱུར་ད་བཟོས་ཤོག་ཤོག་ཡོད་ར། སྔས་མ་ནས་བཟོས་ཡོད་ལམ་སང་། བཟོས་ད་ལྟ་རིལ་སི་བཞི་མ་བཟོས་ཡོད་མ་རེད་ད་ང་མཉམ་དུ་ལ། ད་ལྟ་ལྔ་དྲུག་བཟོ། ཡིན་ནའི་ངའི་ཨ་མ་གི་ཨོ་ཀེ་འདི་རང་རེད། ཨ་ནི་ཚང་མ་ལོ་ཨ་ནི་ཁ་སང་ངེད་ཀྱི་ཀོ་མེན་ནང་ལོ་ལ་ར་པར་ཕིའུམ་ག་ཅི་འདི་བྱེད་རོགས་བྱེད་ད་ལ་ད་ང་པར་ཕིའུམ་ཡག་པོ་དེ་རེད། ད་ངས་པར་ཕིའུམ་ནམ་རྒྱུན་དེ་ཝར་ས་ཅི་བྱུག་གི་ཡོད། ཨ་ནི་ཤ་ནེལ་ག་ཅི་གཅིག་བྱུང་ཡིན་ར། ཤ་ནེལ་ག་ཅི་ད་དེང་སང་བེད་སྤྱོད་བཏང་གི་མེད་ར། ད་ད་ལྟ་ཝེ་ལེན་ཊི་ནོ་ལ་ཡི་ས་ལེ་ཌི་ག་ག་ག་ཅི་འོ་དེ་དྲི་མ་ཞིམ་པོ་ཡོད། དེང་སང་ང་ཡུ་སི་འོ་དེ་བྱེད་ཀྱི་ཡོད། ཨ་ནི་ལན་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ད་ལྟ་བརྙན་ཐུང་འདི་དགའ་བོ་བྱུང་བའི་རེ་བ་ཆེན་པོ་ཡོད་ར་མ། ཨ་ནི་ཨ་མ་གིས་ག་ལ་རེད། Like, share, subscribe. Like, share སྤྲད་རོགས་བྱེད། ང་གཉིས་ལ་ཤེར་སྤྲད་ར་ལོ། ཨ་མ་དྲི་མ་ཞིམ་པོ་དང་། ང་དྲི་མ་ཞིམ་པོ་ཡོད། ཨ་མ་དྲི་མ་ཞིམ་པོ་ཅིག་བསྡད་ཤི་ད། ང་ཚོ་ཨ་མ་པར་ཕིའུམ་ལྟ་ལ་བསྡད་སྟངས་སི་ཊའིལ་འདི་སྣང་བ་ཞུ་འགྲོ་གོ་ར། སྦྲ་གུར་དམངས་སྒར་ཞིང་། ཡ་ཡ་ནི་ཨ་མ། ཨ་ནི་ངའི་སར་པ་རའི་སི་འདི་རེད། ཨ་ནི་ཨ་མ་དགའ་སེ། ཨོ་ཚེ་རིང་དགའ་ས། པར་ཕིའུམ་དྲི་མ་ཞིམ་པོ་ད། ད་དེ་རྒྱ་གར་ཁྱེར་འགྲོ་ཡིན་པས། རྒྱ་གར་ཁྱེར་ད་རྒྱ་གར་ཉོ་མ་ཉོ་ལོ་གཞན་པ། དེ་རང་ཁྱེར་ལོ། པར་ཕིའུམ་གཅིག་རང་ཆོད་རེད། དྲི་མ་ཞིམ་པོ་དེ། ངས་ཁ་སང་པར་ཕིའུམ་གཅིག་གཉིས་ཅིག་སྤྲད་ར། འོ་དེ་རྫོགས་ལ་སྙིང་རྗེ་མང་དྲགས་ལབ་ཀྱི་འདུག་ར། ཨ་ནི་ང་བསམ་ས་ད་ངའི་ཨ་མ་མོ་ར་པར་ཕིའུམ་དགའ་བོ་དཔེ་རེད་ད་ར། གཞན་པ་ཡིན་ན་དགའ་བོ་ད་ཡོད་ར། ཡིན་ནའི་པར་ཕིའུམ་མང་ཤོས་འགྲོ་དགའ་གི་རེད་སྙིང་རྗེ། ང་པར་ཕིའུམ་བསམ་བློ་ཡོད་བཏང་པ། ཤ་ནེལ་བྱུགས་ཚར་རེད། པར་ཕིའུམ་གཞན་པ་ཆ་མང་པོ་བྱུགས་ཚར་ད། ད་འདི་ཝར་ས་ཅེ་བྱུག་རྒྱུ་ར། ཨ་ནི་ང་སྔོན་མ་བྱུག་མྱོང་ར། དྲི་མ་ཞིམ་པོ་དཔེ་སྙིང་རྗེ། དྲི་མ་དཔེ་ཡག་པོ་འདི་ར། འདི་ངའི་ཨ་མ་ལ་ཨ་མ་དགའ་གི་རེད་བསམ། ཨ་མ་དྲི་མ་དེ་འདྲ་སུ་ཝིཊ་དེ་འདྲ་དཔེ་དགའ་བོ་ཡོད་ར། ཨ་ནི་འོ་དེ་རེད། ངའི་ཨ་མ་ལ་འདི་ཁྱེར་སླེབས་རེད། ཅིས། ཨ་མ་ཅིས་ལབ། ཅིས། ཚང་མ་ལོ་ལ་མུ་མཐུད་གཟིགས་རོགས་གནང་། ཨ་ནི་ང་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་། ད་ལྟ་ད་ག་ར། ཨ་ནི་ང་ཚོ་རིལ་བཟོས། ཨ་མ་ང་གཉིས་རིལ་འཁྲབ་བྱས། ཨ་ནི་ལའིཀ་ཁྱོད་རང་ཚོ་གིས་ཅིག་ག་ལ་འོར་ད་དགའ་མོས་གནང་ཡ་དང་ལའིཀ་བྱས་དང་ལྟད་མོ་ལྟ་ཡ་དང་འདི་ཚང་མ་ཁྱེད་རང་ཚོ་གི་སྐུ་དྲིན་ལ་ཨ་ནི་འདི་ཆ་རེད། རིལ་ལ་དངུལ་རག་ནས་ཨ་ནི་དང་པོ་དེ་ལ་ཨ་ནི་ངའི་ཨ་མ་ལ། ཨ་མ་དང་ངའི་ཨ་ཅེ་པར་ཊ་ནར་ཡོད་ནའི་མེད་ནའི་འདྲ་བོ་ར། འདི་གི་ཨ་ནི་ངའི་ཨ་མ་ལ་གིཕ་ཊི་བསམ་བློ་ཞིག་བཏང་། འདི་བྱས་ནས་སྤྲད་བཞག་དགོས་བསམ་སོང་། འདི་གི་སྤྲད་ཡིན། Thank you. Thank you. Cheers ཨ་མ། Very much. Bye. Cheers. རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ། གཞན་པ་བརྙན་ཐུང་ནང་ལ་མཇལ་ཡོང་། ངས་མང་པོ་མང་པོ་འཁྲབ་ཡོང་། ཡ། ཨོ་ལགས་སོ། འདི་རང་ཡིན། ཚང་མ་ལོ་ལ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི། བའི། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ད་རིང་འདི་ངའི་བརྙན་ཐུང་འདི་རང་མཚམས་བཞག་དགོས་བསམ་སོང་།